ད་དེ་རིང་ཁ་སང་བྱུག་པ་དང་ལུམས་དེ་ཨ་ནི་དཔེ་དེ་ང་ཚོའི་སྨན་གཞུང་ནང་ལ་དཔེ་ཞིབ་ཞིབ་ཕྲ་བ་གསུངས་པ་རེད། དེ་ནི་སྤྱི་ཚོགས་ནང་ལ་ཕན་པོ་བྱེད་པ་ག་ཅིག་ནི་སེམས་ལས་ཆེན་པོ་དེ་རིང་ཁ་སང་། ལུས་ལ་ངལ་གསོ་མ་རག་ག་དེ་འདྲའི་མང་པོ་ཐོག་དུས་སྐབས་སུ་ནི་ལུས་སེམས་གཉིས་གཅིག་ལ་གཅིག་བརྟེན་རེད་བ། དེ་བྱེད་དུས་སྐབས་སུ་སེམས་ཀྱི་ཐོག་ནས་ད་བཅོས་བྱེད་ཡ་མང་པོ་ཡོད་རེད། དེ་ནི་ལུས་དེ་ཡང་ཡག་པོ་ཅིག་མ་ཕེབས་པ་དེ་ལ་ནི་འཇམ་དཔྱད་རིགས་དེ་ནི་ངལ་གསོ་ཐེབས་པ་དང་དེ་ཚོ་ལ་དཔེ་ཕན་པོ་ཞིག་ངས་མཐོང་གི་འདུག་ལ། དུགས་ལབ་དུས་སྐབས་སུ་ཀོམ་པི་རེས་ལབ་ཡོད། ད་དབྱིན་ཇིའི་ནང་ལ་ཀོམ་པི་རེས། ད་ཀོམ་པི་རེས་བྱེད་དུས་སྐབས་སུ་ད་ན་ཚ་ག་བ་ལ་ཕོག་ལ་དཔེར་ན་སྟོད་ན་ཡོད་ན་སྟོད་ལ་ཀོམ་པི་རེས་བྱས། ད་ནི་སྨད་ནང་ན་སྨད་ལ་ཀོམ་པི་རེས་བྱས། ད་འདི་ན་སྨན་སྦྱོར་སྡེ་མང་པོ་ཡོད་རེད། སྨན་སྦྱོར་སྡེ་ཚང་མ་བྱས་འདི་ནང་ལ་ག་ཚོད་རས་ཅིག་ནང་བཏུམ་ཁོ་ཚ་པོ་བཟོས་འདུག་རྒྱག་ཡ་རེད། ད་འདི་ཨེམ་ཆི་དང་ཐེ་ར་པི་ཁོ་རང་ཚོ་མཁྱེན་དགོས་རེད། ཡིན་ནའི་འདི་ལ་ད་ཚིག་ག་རེ་ཟེར་ན་ང་ཚོའི་ད་ལྟ་དེང་དུས་ཚིག་ནང་ལ་ཀོམ་པི་རེས་ལབ་པ་རེད། ཀོམ་པི་རེས་ལ་ད་འདི་ལ་ཀོམ་པི་རེས་ལ་ད་ཀུལ་ཀོམ་པི་རེས་དང་ཝོམ་ཀོམ་པི་རེས་གཉིས་ངས་ད་གིན་ལ་ཞུས་པ་ན་སི། ད་དཔེར་ན་ཆ་ཀུལ་ཀོམ་པི་རེས་འདྲ་པོ་ན་ཨ་ནི་འདི་རེད། དཔེར་ན་ཆུ་རྡོ་འདྲ་པོ། སི་ཊོན་དེ་འདྲ་ཆུ་ཡོད་ར། ཆུ་རྡོ་དེ་ཚོ་དཔེ་དེ་ལོ་མང་པོ་བསྡད་དུས་སྐབས་སུ་གྲང་མོ་ཡོད་རེད། གྲང་མོ་ཡོད་དུས་སྐབས་སུ་མི་ལ་ཚ་བ་འབར་དུས་སྐབས་སུ་ཨ་ནི་ཚ་བ་འབར་ཡ་དེའི་སྐབས་སུ་ང་ཚོས་དཔེར་ན་ཨ་ཅོ་སྦྱར་བ་ནང་བཞིན་ཆུ་གྲང་མོ་བྱས་དུས་ད་ནང་བཞིན་སི་ཊོན་འདྲ་སྦྱར་དུས་སྐབས་སུ་དེ་ན་སྦྱར་དུས་སྐབས་སུ་ཁོ་ཚ་བ་མར་ཆག་འགྲོ་གི་རེད། དེ་ཀུལ་ཀོམ་པི་རེས་རེད། ད་དེ་ཚ་བ་དང་ཨ་ནི་དེ་འདྲ་རེད། ག་ལབ་རེད། ཏོག་ཙམ་ཨིན་ཕི་ལེ་མེ་ཤན་ད་ང་ཚོ་ན་ཚ་བ་འདི་རྒྱས་ནས་འདི་ཡོང་གི་རེད། ད་དྲོད་དུགས་དེ། ད་དྲོད་དུགས་དེ་ག་ལབ་སོང་ན་ཨ་ནི་ཝོམ་ཀོམ་པི་རེས་ལབ་ར། དེ་ག་རེ་ཟེར་ན་ཨ་ནི་དཔེར་ན་མ་ཞུ་བ། ཁ་ལག་མ་ཞུ་བ་བྱས་ནས་གྲོད་ཁོག་ནང་འགྱིང་བསྡད་ན་ཡང་དུས་ནས་ཚ་བའི་ཚ་དུགས་བརྒྱབ་ནས་ཅིག་བྱས། ད་ནང་བཞིན་གྱི་རླུང་ཞེ་པོ་འཕར་ཡོད་ན། ཨ་ནི་རླུང་གསང་དེ་ཚོ་ལ་དུགས་དེ་མར་མནན་དུས་སྐབས་སུ་ཨ་ནི་སྐྱིད་པོ་བཟོས། ཨ་ནི་བད་ཀན་གྱི་གཞི་བད་ཀན་དེ་གཞིའི་རང་བཞིན་ན་བད་ཀན་ས་ཆུ་གཉིས་ཀྱི་རང་བཞིན་ཡིན་པའི་ཆ་ནས་ཁོ་གྲང་བ་རེད། ད་དྲོད་རྒྱག་དུས་སྐབས་སུ་ཁོ་མར་ཞི་འགྲོ་ར། བྱས་ད་དེ་སྤྱི་ཡོངས་ཀྱི་དེ་འདྲ་ཟེར་ད་དུགས་འདྲ་པོ་ད་དེ་འདྲ་ཡོད་རེད། འདི་ང་ཚོའི་གི་ད་འདི་རེད། འཇམ་དཔྱད་ནང་ནས་ནི་དུགས་ཀྱི་དུགས་རྒྱག་དེ་རེད། ཨ་ནི་དུགས་ནང་ལ་ད་བསིལ་དུགས་ད་དྲོད་དུགས་ལ་ད་འདི་ལ་དྲོད་དུགས་རྒྱག་རེད། ཨ་ནི་དྲོད་དུགས་དེ་ཕ་གི་ད་ང་ཚོའི་བདུད་རྩི་ལྔ་དུགས་དང་ཨ་ནི་འབྲས་བུ་གསུམ་དུགས་ཟེར་ད་དེ་འདྲ་བྱས་དེ་སྤྱིར་བཏང་ནི་འཕྲོད་བསྟེན་ཆེད་དུ་རེད། ད་ཡིན་ན་ཡང་ནད་རྟགས་སོ་སོ་ཆེད་དུ་ཡང་དེ་འདྲ་ཟེར་དུགས་ཁོ་རང་སྣ་ཁ་བྱས་ནས་ཡོད་རེད། བྱས་ད་ལྟ་དེ་མོ་རང་ལ་ད་འཕྲོད་བསྟེན་དང་ནི་ད་ག་ནང་བཞིན་གྱི་ཏོག་ཙམ་སྐྱེས་པ་དེ་མ་མཁལ་དྲོད་ཉམས་པ། ཨ་ནི་དེ་ནས་གཟུགས་པོ་སྨད་ཏོག་ཙམ་དྲོད་ཉམས་ཀྱི་འདུག་ལས་ནུས་ཤུགས་མེད་སྐྱོ་འདྲ་བོ་ཅིག་འོ་འདི་བྱས་ནས་ང་ཚོས་ད་ལྟ་དེ་ད་བདུད་རྩི་ལྔ་དུགས་དེ་རྒྱག་རེད། ལགས། ད་ང་ཚོ་དེ་ན་དང་པོ་སྨན་བླའི་གཟུངས་སྔགས་བཏོན། འདི་རྗེས་ལ་ནི་དེ་ག་ཟེར། གསང་མིག་དེ་ཚོ་མནན་ནས་སྒོ་གསང་དེ་ཚོ་མནན་ནས་ནི་དུགས་དེ་འགོ་བཙུགས་སྟངས་དེ་དེ་འདྲ་ཟེར་དགོས་ཀྱི་རེད། དེ་ནང་ལ་ད་མི་གཉིས་བྱས་པ་དང་མི་གཅིག་བྱས་པ་གི་དེ་འདྲ་ཚོ་དུགས་རྒྱག་པ་ད་འདི་སིང་ཀོ་ནའི་སི་རེད། སིང་ཀོ་ནའི་སི་ལ་ནི་མི་གཉིས་ཀྱིས་རྒྱག་ཡ་དེ་བྱས། མི་གཅིག་རྒྱག་དུས་ཡང་ལོགས་ཀ་ཅིག་ཡོད་རེད། དེ་བྱེད་དུས་ད་མི་གཅིག་ལ་ནི་སྐར་མ་60ཙམ་ཅིག་གི་མི་གཉིས་རྒྱག་ན་སྐར་མ་60ཙམ་ཚད་བྱས། མི་གཅིག་རྒྱག་ན་ནི་སྐར་མ་75ཙམ་ཚད་རེད། བྱས་ཙང་དང་པོ་རླུང་གསང་དེ་ཚོའི་དུགས་རྒྱག་དེ་གལ་ཆེན་པོ་རེད། དེ་ཚོ་དྲོད་བཏང་མཁན་དེ་ཚོ། ལུམས་ལ་ད་གལ་ཆེ་ཤོས་ད་ནི་ཁྲག་ཤེད་ལྟ་བ་རེད། དང་པོ་ལུམས་རྒྱག་དུས་ཁྲག་ཤེད་དེ། ཁྲག་ཤེད་མཐོ་པོ་ཡོད་ན་ལུམས་ལ་རྒྱབ་ན། ལུམས་དེ་ག་རེ་ཟེར་ན་ལུམས་ལབ་དུས་རླན་པའི་ཆ་ཤས་རེད། རླན་པ་བྱེད་དུས་སྐབས་སུ་ཁོ་ཚ་པོ་ཡིན་པས། ད་ལུམས་ལ་དབྱེ་བ་མང་པོ་ཡོད་རེད། ཨ་ནི་ད་ནང་བཞིན་ང་ཚོ་གི་ཆུ་ཚན་གྱི་ལུམས་ཡོད་རེད། ཆུ་ཚན་དེ་ཚོ་ལ་ད་ལུམས་འདྲ་བོ་རེད། རང་བྱུང་ཆུ་ཚན་ལབ་ཡོད་ར། ད་ཆུ་ཚན་ནང་ལ་ཅོང་ཞི་ཆུ་ཚན་ཡོད་རེད། མུ་སི་སལ་ཕའིཌ་ཡོད་རེད། ཀལ་སའིཊ་ཡོད་རེད། ཨ་ནི་ད་ནང་བཞིན་མི་ནེ་རལ་ཨེག་སི་ཊི་ཊུ་ཡོད་རེད། བྲག་ཞུན་ལབ་དེ། དེ་ཚོ་གི་རྒྱུ་ཆ་གི་ཐོག་ནས་ཨ་ནི་ཆུ་ཚན་རིགས་མང་པོ་ཡོད་རེད། དཔེར་ན་ཆུ་ཚན་ཀལ་སའིཊ་ཡིན་ན་ཅོང་ཞི་ཡིན་ན་དེ་གི་ཕོ་ལ་དཔེ་ཡག་པོ་ཡོད་རེད། ག་དེ་ཕོ་ལ་དཔེ། ད་མུ་སི་འདྲ་པོ་ཡིན་ན་ཡང་གྲུམ་བུ་དང་མཁལ་མའི་དྲོད་ཉམས་པ་ལ་དེ་འདྲ་ལ་དཔེ་ཡོད་རེད། བྱས་ཙང་ཆུ་ཚན་ག་ཡི་ཡོད་པ་དེ་ཧ་གོ་ནས་འགྲོ་བ་མི་འདུག་ཡོད་མ། ད་ད་ལྟ་ཡང་ཆུ་ཚན་ཅིག་ང་ཚོ་ལུམས་ཅིག་ག་རེ་ན་བདུད་རྩི་ལྔ་ལུམས་ཟེར། བདུད་རྩི་ལྔ་ལུམས་དེ་ལ་ནི་ཤུག་པ། འོམ་བུ། ཚེར། བ་ལུ། མཁན་པ་ཟེར། དེ་ཚོ་ལྔ་དེ་བདུད་རྩི་ལྔ་བྱེད་དགོས་རེད། བདུད་རྩི་ལྔ་དེ་ཚོ་ཚང་མ་མར་མཉེས་ནས། ཨ་ནི་ཡག་པོ་ཞིག་མཉེས། ཆང་ནང་བཞིན་མཉེས་ནས་ཁོ་སྐམ། ཨ་ནི་དེ་ཁུ་བ་མང་པོ་ཐོན་ཡོང་རེད། དེ་དུས་སྐབས་སུ་ཁོ་ཡང་གྲུམ་བུ་ན་ཚ་འདྲ་བོ། ད་ནང་བཞིན་གྱི་རྐང་པ་རེངས་པ། ཨ་ནི་ཞ་བ་པེ་ར་ལའི་སི། དེ་ཚོ་ལ་དཔེ་ཡག་པོ་རེད། བྱས་དེ་ཚོ་སུ་ང་ཚོ་གི་ད་དང་པོ་མ་བཙུགས་གོང་ལ་ཁྲག་ཤེད་དེ་གལ་ཆེན་པོ་རེད། ཁྲག་ཤེད་ལྟ་ཡ་གཅིག་བྱས། ཨ་ནི་གོ་ཡུ་གོ་མེད། ཨ་ནི་མཁྲིས་པའི་གི་ན་ཚ་ཤུགས་ཆེན་པོ་ཡོད་ན་བྱེད་ཡ་ཡོད་མ་རེད། འོ་འདི་རེད། ད་དེ་ད་ལྟ་ང་ཚོའི་གི་དཔྱད་ནང་ནས་འཇམ་དཔྱད་ནང་ནས་ནི། འཇམ་དཔྱད་ཀྱི་ནང་ཚན་ནས་ཨ་ནི་ལུམས་ཀྱི་སྡེ་ཚན་ཅིག་རེད། ཨ་ནི་ལུམས་འདི་ནང་ལ་ཨ་ནི་བདུད་རྩི་ལྔ་ལུམས་འདི་རྒྱག་རེད། ད་ད་ལྟ་ནད་པ་དེ་ཆ་བཞག་ན་མོ་རང་ར་ཤན་འདི་ཅིག་འདྲ་རེད། ཨ་ནི་མོ་རང་གྲུམ་བུ་ན་བ་ཅིག་བྱས་ནི་མཁལ་མ་སྐྱོ་པོ་ཡོད་པ། འདི་ལུམས་འདི་གི་ཨ་ནི་དཔེ་ཚེ་བདུན་ཕྲག་གཅིག་གཉིས་བརྒྱབ་ན་ནི་དཔེ་ཚེ་ཡག་པོ་ཕན་ཡོད་པ། ད་འདི་ལ་ང་ཚོ་བདུད་རྩི་ལྔ་ལུམས་ལབ་པ་རེད། བདུད་རྩི་ལྔ་ལུམས་ལབ་དུས་སྐབས་སུ་ནི་ཤུག་པ། ཁཎྜ། ཚེར། འོམ་བུ། འོ་དེ་ཚོ་གི་ཨ་ནི་བདུད་རྩི་ལྔ་ལུམས་ཟེར་ང་ཚོའི་སྨན་འདི་རེད། དེའི་སྒང་ལ་ནི་སྨན་གཞན་དག་ཁ་ཚ་དེ་འདྲ་མང་པོ་བརྒྱབ་ནས་ནི་ཡང་དེ་བདུད་རྩི་ལྔ་ལུམས་བཟོ་དགོས་རེད། དེ་ད་དེའི་ནད་པ་དེ་བདུན་ཕྲག་གཉིས། བདུན་ཕྲག་གཅིག་གཉིས་དེ་བརྒྱབ་པ་རེད་འདུག་མོ་རང་ཨ་ནི་མོ་རང་མཁལ་མ་ན་བ་བྱས། ཨ་ནི་དེའི་སྒང་ལ་གྲུམ་བུ་ནད་ཞིག་ཡོད་པ། ད་གལ་ཆེ་ཤོས་དེ་དེའི་སྐབས་སུ་ཨ་ནི་དེ་ནང་ལ་ནི་ཁྲག་ཤེད་ཡོད་མེད་ལྟ་ཡ་དང་། ཨ་ནི་ད་ནང་བཞིན་གྱི་ཆམ་པ་རྒྱག་ཡོད་པ། ཨ་ནི་ཡང་ཙག་ག་ཙིག་ག་གི་ན་ཚ་དེ་འདྲ་ཅིག་ཡ་ཆམ་འདྲ་བོ་དེ་འདྲ་ཅིག་ཡོད་ན་ནི་ཡང་ང་ཚོས་ལུམས་རྒྱབ་ཆོག་མ་རེད། ལུམས་རྒྱབ་དུས་སྐབས་སུ་དང་པོ་ལུམས་འདི་ལ་ཨ་ནི་ཆུ་དེ་རན་པོ་ཡོད་མེད་ལྟ། ཨ་ནི་ལུམས་ཡ་ཆུ་དེ་ཚ་རུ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 ་བཏང་ནས་ཨ་ནི་ཡང་ཉི་མ་བདུན་ཕྲག་གཅིག་ཉི་མ་10་བརྒྱབ་ན་ཚ་རུ་ཚ་རུ་ཚ་རུ་ཉི་མ་ལྔ་བར་དང་ལྔ་ནས་ཡང་མར་མར་ག་ལེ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 ་བཅག་ནས། འོ་འདྲ་བྱས་ནས་ཆུ་ཚན་བརྒལ་བ་ནང་བཞིན་གྱི་དེ་བདུད་རྩི་ལྔ་ལུམས་དེ་རྒྱག་དུས་དཔེ་ཕན་པོ་ཡོད་རེད། ད་བསྐུ་མཉེ་ལ་ཨ་ནི་ངས་ནི་བཤད་པ་ནང་བཞིན་རེད། ད་བསྐུ་མཉེ་ནང་ལ་སྣུམ་འདྲ་མ་འདྲ་ཅིག་དགོས་རེད། བསྐུ་མཉེ་རང་བྱུག་པ་རེད། བྱུག་པ་དེ་ལ་བྱུག་པ་དེ་ལ་བྱུག་པ་དེ་བསྐུ་མཉེ་རེད། ག་ཅི་ནི་ང་ཚོའི་གི་བྱུག་པ་ལབ་དུས་རྒྱུད་ནང་ལ་བྱུག་པ་གསུངས་དེ་ནི་བསྐུ་མཉེ་ལབ་ཡ་དེ་ཚིག་དེ་དཔེ་རྒྱ་ཆེ་ཡ་རེད། བསྐུ་བ་ལབ་དུས་ཁོ་ཚོ་ཡ་སྣུམ་བསྐུས་པ་བྱས། བྱུག་པ་མཉེ་བ་ལབ་དུས་ཁོ་མཉེ་བྱས། པགས་པ་མཉེ། དེ་ཚོ་ལ་ག་རེ་ཟེར་ན་ད། ང་ཚོའི་གི་ད་ལྟ་བསྐུ་མཉེ་བྱེད་དུས་སྐབས་སུ་ངེད་ཀྱི་ང་ཚོའི་གི་སྨན་གཞུང་ནང་ལ་ཞིབ་ཞིབ་ཕྲ་བ་གསུངས་པ་རེད། ཡིན་ནའི་ང་ཚོ་ལས་སླ་བཅོས་བྱེད་ནི་བྱེད་རྒྱུ་ཡོད་མ་རེད། ག་དུས་ན་དེ་ཚོ་ག་ཚོད་ head massage, foot massage, back massage དེ་འདྲ་ང་ཚོ་ག་འདྲ་སེ་དེ་འབྲེལ་བ་བྱེད་ཀྱི། ལུས་སེམས་ནི་གཅིག་ལ་གཅིག་བརྟེན་རེད་བ། གལ་སྲིད་ཁྱེད་རང་ལ་རྐང་པ་ན་ཡོད་ན་མགོ་ལ་ཟུག་རྒྱག་ཡོད་རེད་བ། བྱས་ཙང་ཆ་ཚང་བྱེད་དགོས་རེད། ཆ་ཚང་བྱས་པའི་རྗེས་ལ་ལོ་ཀ་ལའིཛ་ག་ཡི་ན་ཚ་མང་ང་འདུག་ཁྱེད་རང་ལ་མཁལ་མའི་གཡས་གཡོན་ལ་དྲོད་ཉུང་ཡོད་ན་ཁོ་ལ་མང་ཙམ་བྱས། ཨ་ནི་སྟོད་ལ་རྒྱང་ཡོད་ན་སྟོད། དེ་འདྲ་བྱེད་ཡ་མི་འདུག་འོ་ད་དེ་ head massage རེད། ཨ་ནི་ད་ནང་བཞིན་ཁ་ས་ foot massage ལབ་དེ་དེ་ཚོ་གང་དཔེ་དེ་དེ་རིང་ཁ་སང་འདི་ཀོ་མར་ཤལ་རོ་ལ། འདི་མ་རེད། ང་ཚོ་ལུས་སེམས་ནི་གཅིག་ལ་གཅིག་བརྟེན་ཡིན་པའི་ཆ་ནས་ཨ་ནི་བཅོས་བྱེད་དུས་སྐབས་སུ་ཆ་ཚང་ཅིག་ཨ་ནི་ holistic approach ད་གང་ལྟར་ང་ཚོ་ཆ་ཚང་ཅིག་མ་བྱས་ན་ཨ་ནི་གནོད་སྐྱེལ་གྱི་རེད། ད་ཡང་མཚམས་མཚམས་ཡོང་སྲིད་པ་རེད། དཔེར་ན་བྱས་ན་མི་ཁ་ཤས་ཐག་རིང་པོ་ནས་ཨ་རི་ནས་ཚུར་ཡོང་ཕར་ཡོང་ཟེར་ནས་གནམ་གྲུ་འདྲ་པོ་མང་པོ་ཅིག་བསྒུགས་བསྡད་འདུག་ཁོ་ད་ཉིན་གང་འདུག་ཟེར་ཆུ་ཚོད་24་བསྡད་དུས་སྐབས་སུ་ཁོ་ཡང་རྐང་པ་ན་ཡི་རེད། ད་དེའི་སྐབས་སུ་ཁོ་ལོགས་ཀ་རེད། ཡང་ཏོག་ཙམ་བྱས་ན་འགྲིག་གི་རེད། འཇམ་དཔྱད་ནང་ནས་ད་བྱུག་པ་བསྐུ་མཉེ། ཨ་ནི་བསྐུ་མཉེ་གི་ད་ད་ལྟ་དེ་ལ་བསྐུ་མཉེ་བྱེད་སྟངས་ལ་ཨ་ནི་བྱེད་སྟངས་ནི་བསྐུ་མཉེ་ནང་ལ་ཨ་ནི་སྣུམ་བྱུག་དང་ཨ་ནི་ལྡེ་གུ་ལེན་ཅིག་ཡོད་རེད་སྨན་གཞུང་ནང་ལ། ད་ད་ལྟ་དེ་ལ་སྣུམ་བྱུག་དེ་རེད། སྣུམ་བྱུག་དེ་ལ་ད་ང་ཚོས་ཡང་མི་རྐྱང་པས་བྱས་དང་མི་གཉིས་བྱས། ད་ལྟ་མི་གཉིས་བྱེད་དགོས་རེད། སིང་གལ་ནའིཛ་བྱས་ཨ་ནི་མི་རྐྱང་པས་ཅིག་བྱས་བྱས་དེ་རེད། ད་ད་ལྟ་བསྐུ་མཉེ་དེ་ལ་ང་ཚོས་ཀྱི་ཡང་འཕྲོད་བསྟེན་བྱེད་ཚུལ་དང་ཡང་དེ་ནས་ནད་པ་ཁོ་རང་གི་བྱེད་ཚུལ་ཞིག་རེད། ནད་པ་ཁོ་རང་གི་བྱེད་ཚུལ་ན་བདུན་ཕྲག་གཅིག་ཚོད་ཨ་ནི་ཉི་མ་10་ཚོད་ད་ནད་གཞི་ལ་བལྟས་དེ་ཚོ་རྒྱག་གི་རེད། ད་འཕྲོད་བསྟེན་བྱེད་ཚུལ་ཡིན་ན་ཨ་ནི་ཐེངས་མ་གཅིག་ལ་ད་མང་ཆེ་ང་ཚོས་ཀྱི་མི་གཉིས་བྱེད་ན་ཨ་ནི་སྐར་མ་70་དུ་བྱས། ཨ་ནི་མི་གཅིག་བྱེད་ན་སྐར་མ་75་དེ་འདྲ་ང་ཚོས་ཚད་བཞག་ཡོད་རེད། ང་ཚོས་མཚམས་མཚམས་ཧོབ་དེ་ད་ང་ད་རེས་ན་ཅིག་དེ་སང་ཉིན་ད་རེས་ན་ཚ་འདྲ་བོ་འདུག་ད་ང་དེ་སྐྱིད་པོ་ཟེར་མི་འདུག་ད་ང་སྟོད་རྒྱང་བསྡད་ཤག་ང་ལམ་སང་ཕ་ཡུལ་ལ་འཕྲོད་བསྟེན་བྱེད་དུ་འགྲོ་ཡ་ན་དེ་དེ་དུ་ནོར་བ་རེད། དེ་ནང་ལ་ནི་ཆམ་པ་རྒྱག་པ་འདྲ་བོ་དང་ནི་ཁྲག་ཤེད་ཡོད་པ། དེ་ནས་ཀོ་ལེ་སི་ཊོལ་ཡོད་པ། ཨ་ནི་དེ་ནས་ད་ནང་བཞིན་གྱི་ན་ཚ་གཞི་ཆེན་པོ་བསྡད་ཡོད་ན་འགྲོ་ཆོག་མ་རེད། དེ་ཨེམ་ཆི་ལ་བསྟེན། འཕྲོད་བསྟེན་ཡིན་ན་ད་ཨེམ་ཆི་ལ་བསྟེན་ནས་ཨེམ་ཆི་གིས་ཨ་ནི་ག་རེ་བྱེད་དགོས་འདུག་ལམ་སྟོན་བྱེད་ཡ་མི་འདུག་དེ་རིང་ཁ་སང་ང་རང་ཚོས་ཧ་གོ་མི་འདུག་དཔེར་ན་བྱས་ན་ང་རང་ཚོའི་སྨན་གཞུང་ལ། ང་ཚོའི་སྨན་གཞུང་ནང་ལ་ག་རེ་ཟེར་ན་མི་རང་བཞིན་བདུན་ལབ་ཅིག་རེད། མི་རང་བཞིན་བདུན་འདི་ལ་ག་རེ་ཟེར་ན། རླུང་བད་ཀན་མཁྲིས་པ། རླུང་མཁྲིས་པ་བད་ཀན་ལབ་ནས་རང་བཞིན། ཨ་ནི་རླུང་དང་བད་ཀན་ཡིན་པ། རླུང་དང་མཁྲིས་པ་ཡིན་པ། ཨ་ནི་མཁྲིས་པ་དང་རླུང་ཡིན་པ། དེ་འདྲ་ཟེར་རང་བཞིན་བདུན་ཅིག་ཡོད་རེད། ད་རང་བཞིན་བདུན་འདི་ཤེས་ན་ཨ་ནི་སོ་སོ་འགྲོ་ན་འགྲིག་རེད་བ། རང་བཞིན་བདུན་སོ་སོ་ཤེས་ཡོད་མ་རེད། ཕར་ལ་ཧོབ་སྟེ་འགྲོ་དུས་སྐབས་སུ་འདི་གི་མ་འོངས་པ་ལ་ཁྱེད་རང་ན་ཚ་མང་པོ་ཡང་དེ་སྐྱོན་ཅིག་རེད། དམིགས་བསལ་གྱི་ཆམ་པ་ཐེབས་མཁན་འདྲ་བོ་དང་ཁྲག་ཤེད་ཡོད་པ་འདྲ་བོ་དང་། ཨ་ནི་ད་ཟེར་ན་ཙག་ག་ཙིག་ག་གྱུར་འདྲ་ན་ཡང་ཁོ་གཟབ་གཟབ་བྱེད་ན་མི་འདུག་ཧོབ་སྟེ་ག་ལ་དེ་འདྲ་འགྲོ་ཡ་མ་རེད། ལུས་སེམས་གཉིས་གཅིག་ལ་གཅིག་བརྟེན་ཡོད་དུས་སྐབས་སུ་ང་ཚོའི་སེམས་ལ་ད་ལུས་པོ་རྒྱགས་པོ་ཅིག་མི་འདུག་ང་བྱེད་ནི་དུས་ན་ན་ངལ་གསོ་ཡོད་མ་རེད། བྱས་ཙང་ཁོ་ཨེམ་ཆི་ལ་བསྟེན་མཁན་དེ་གལ་ཆེན་པོ་རེད།